དེ་ནོར་གླིང་པཱརྐ། ནོར་གླིང་པཱརྐ་གི་ཚུར་ཤོག་དེ་ལ་919་རེད་ཤག་དེ། ཡང་ནི་མ་དང་པོ་གཉིས་པ་གསུམ་པ་ཅིག་དང་འོ་དེ་ཨ་ནི་མོ་རང་ང་ཅིག་རེད། ཡུ་ཊརན་ང་ཅིག་རེད། རྣམ་པ་ཚོ་འདི་ངེད་ལ་མཁྱེན་ཡོད་ཀྱི་རེད། ལྷན་རྒྱས་རྣམ་པ་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ངའི་སྙིང་སྟོབས་དེ་ག་རེ་སྐོར་ལ་ཡིན་ལབ་ན། ང་ཚོ་ཨ་ལོ་བོད་པ་ག་ཅིག་ཊེ་ལར་ར་ད་དེ་གི་ནི་ན་གསར་པ་སྒོ་ཕྱེ་གོ་རེད། འོ་དེ་ད་རིང་མོ་རང་གི་ད་ཨོ་པ་ནིང་རོ་ཞེས། མོ་རང་ད་རིང་ཨེ་འདྲ་ཞིག་སྐད་བཏང་དུས་ཨ་ནི་མཉམ་དུ་ཞོར་དུ་ལ་ཨ་ནི་བརྙན་ཐུང་ཅིག་བཟོས་ན་བསམ་སོང་། ག་ཅི་ལབ་ན། དེ་ངེད་ལ་ངའི་སབ་སི་ཀ་རའི་བར་རྙིང་པ་དང་ད་བརྙན་ཐུང་གཟིགས་མཁན་དེ་ཚོ་མཁྱེན་གྱི་ཡོད་ཀྱི་རེད། དེ་ངེད་ལ་ངའི་ཕྱུ་པ་མེ་ཇར་མེན་ལ་ནི་བརྙན་ཐུང་ཅིག་བླུགས་ཡོད། ལོ་གསར་སྐྱེལ་མཚམས་སྡེ་བ་ལ་ར། ཨ་ནི་དེ་བརྙན་ཐུང་དེ་གཟིགས་མཁན་དཔེ་ཡག་པོ་བྱུང་སོང་། དེ་ལས་ཨ་ནི་མོ་རང་ལ་དེ་ནང་བཞིན་ཨ་ནི་ཁ་ལོ། ས་གནས་ག་བ་ག་ས་ནས་ཨ་ནི་ཕྱུ་པ་དང་ཨ་ནི་ཌི་ཛའིན་དང་ཕྱུ་པ་ཌི་ཛའིན་དང་ཕྱུ་པ་རྩེ་མེད་དང་ཨ་ནི་སྐོར་ཐོག་ལ་ཨ་ནི་ཁ་ལོ་ཌི་མཱནཌ་མང་པོ་སླེབས་སོང་ར་ཡ། ཨ་ནི་ཨེ་འདྲ་ཡིན་དུས་ཨ་ནི་མོ་རང་འདི་ཚང་མ་ལ་ཨེ་ཊེན་ད་ཁ་ལོ་ཨེ་ཊེན་བྱེད་ཐུབ་ཡོད་མ་རེད། ག་ཞེ་ན་ན་མོ་རང་སྤུ་གུ་ཡོད་རེད། འདི་ག་ལ་ཨ་ནི་མོ་རང་ཚོང་ཁང་མེད་དུས་ཙམ་པ་ནང་ལ་ཨ་ནི་དཔེ་དཀའ་ལས་འདུག་ལབ་སོང་ར། ཨེ་འདྲ་ཡིན་དུས་ཨ་ནི་ཁ་ལོ་མོ་ལ་ཨེ་འདྲ་རྩེ་མེད་རུ་བྱུང་མ་སོང་ལ། ད་ད་ལྟ་མོ་རང་ང་ཅིག་ཚོང་ཁང་ཡོད་རེད། ཚོང་ཁང་ཡོད་དུས་ཨ་ནི་ཁྱེད་རྣམ་པ་ཚོ་གལ་སྲིད་ཡང་ཁ་ལོ་ཕྱུ་པ་ཨེ་འདྲ་བཙེམ་དགོས་དང་ཕྱུ་པ་ཌི་ཛའིན་ག་འདྲ་ཡིན་ནས་བཙེམ་གྱི་རེད། ཨ་ནི་མོ་རང་ཐོག་ནས་ཌི་ཛའིན་ཁ་ཤས་སྔོན་མ་མོ་རང་ཌི་ཛའི་ནར་རུ་རེད་ཤག་ཨེ་འདྲ་ཡིན་དུས་ཨ་ནི་མོ་ཡི་ཕྱུ་པ་དང་དེ་ཚོ་དཔེ་ཡག་པོ་བཙེམ་གྱི་འདུག་ར། ཕྲུ་གུ་ཕྱུ་པ་དང་མི་རྒན་པ་དང་བུ་དང་བུ་མོ་ཁམས་ཆེ་ནོར་མལ་ཨ་ནི་ཁ་ལོ་ད་འདི་ཚང་མ་མོ་རང་ཡིན་བཙེམ་གྱི་འདུག་ར། ཨེ་འདྲ་ཡིན་དུས་ཨ་ནི་ཁྱེད་རྣམ་པ་ཚོ་ཡང་གལ་སྲིད་ཕྱུ་པ་ཨེ་འདྲ་བཙེམ་དགོས་ན་ཨ་ནི་མོ་ལ་ལབ་ན་འགྲིག་རེད་ཞུ་ཡས་ར། ཨ་ནི་མོ་རང་གིས་ད་ལྟ་བར་དུ་ཕྱུ་པ་ཁ་ཤས་ཅིག་བཙེམས་ཤག་ར། ཕྱུ་པ་དང་མཉམ་དུ་བུ་སྲིད་འོང་ཆུ། ཨ་ནི་འོ་དེ་ག་འདྲ་ག་འདྲ་བཙེམས་ཡོད་མེད། ཨ་ནི་ཌི་ཛའིན་ག་འདྲ་ག་འདྲ་བཏོན་ཡོད་མེད། ཨ་ནི་ཁྱེད་རྣམ་པ་ཚོ་ལ་ཟུར་ལ་དེ་ཞིག་སྟོན་དགོས་ལ་ཞུ་ཡས་ཡིན་ར། ཨ་ནི་ད་རིང་མོ་རང་ང་ཞིག་འདི་ལ་ཚོང་ཁང་ང་ཞིག་ཕྱུ་པ་ཁ་ལོ། ད་མོ་རང་ང་ཞིག་ཊེ་ལར་རེད་ར། འོ་དེ་ད་རིང་ཨོ་པ་ནིང་རེད། འོ་དེ་ཡིན་དུས་ཨ་ནི་རྣམ་པ་ཚོ་ལ་ད་ངས་ཆུང་ཆུང་ཞིག་སྟོན་ན་བསམ་སོང་། ཨ་ནི་འདི་ན་གཞན་ཞོར་དང་ཞོར་ལ་མོ་རང་ང་ཅིག་ཟུར་ལ་ཌི་ཛའིན་དེ་ཞིག་སྟོན་འོ་ལ་ཞུ་ཡས་ར། ད་རང་འགྲོ་ཞིག་ཨ་ནི་ཁྱེད་རྣམ་པ་ཚོ་གཟིགས་རོགས་གནང་། མ་ཨེ་འདྲ་ཞིག་མོ་རང་ང་ཞིག་འདི་རེད་ཚང་མ་རེད། ཨེ་འདྲ་ཞིག་ར། ཡུ་ཊརན་ཌི་ཛའིན་ལ་བྲིས་ར། ད་དེ་ན་གོང་ཚད་ཚང་མ་བྲིས་རེད། ཀཊ་ཕྱུ་པ་ལ་350། ཨེ་ཊེཆ་ཕྱུ་པ་400། ཌི་ཛའི་ནར་ཕྱུ་པ་དང་500་པ་ལ་700་རེད་ཤག་ཨ་ནི་འོང་ཆུ་170་བྱས། ཨ་ནི་ཀའོ་ག་འདི་ཨ་འདི་ཚང་མ་མོ་རང་བཙེམ་གྱི་འདུག་ཌི་ཛའིན་གལ་སྲིད་འོང་ཆུ་ཌི་ཛའིན་ནས་སྟོན་ཡོད་ན་ཨ་ནི་200་དང་500་འདི་དཀྱིལ་མ་ལ་རེད་ཤག་ཤིང་གོ་ཨེ་འདུག་ར། ད་དེ་མང་པོ་འདུག་ཨ་ནི་ཁྱེད་རྣམ་པ་ཚོ་གཟིགས་རོགས་གནང་། མོ་རང་ལ་གལ་སྲིད་ཨིན་སི་ཊ་གྷ་རམ་ནང་ཕོ་ལོ་བྱེད་ན་མོ་རང་ལ་ཅིག་ཨའི་ཌི་འདི་རེད་ཤག་ཡུ་ཊརན་ཌི་ཛའིན་ནང་ཕེ་སི་བུག་ནང་ལ་ཡང་ད་རང་རེད་ཤག་མོ་རང་འདི་ན་ཞིག་ཡུ་ཊུབ་ཡོད་རེད། འདི་མོ་རང་གི་ཧ་སི་བེན་རེད་ཅོ་ཅོ། འདི་མོ་རང་འདི་རེད། ཌེ་སི་རག་སོང་། ཌེ་སི་རག་སོང་། ཌེ་སི། ཡ་ད་འདི་ཡོད་ཀྱི་བདག་པོ་མོ་རང་རེད། ཨ་ནི་ཆུ་བ་ད་དེ་རིང་ཚོང་ཁང་ཁྱང་དེ་རིང་ཚོང་ཁང་སྒོ་ཕྱེ་ར། ཨ་ནི་ཚོང་ཁང་འདི་རུ་ཞིག་འདུག་ཨོ་ཚོང་ཁང་སྐྱིད་པོ་འདུག་ཨ་ནི་ད་ང་ཚོང་ཁང་ད་རེས་དུས་སང་རུ་བྱས་ཤིག་ལ། ཨ་ནི་ད་རེས་ཕྱེ་ཞིག་ཨ་ད་ཅ་ལག་ཁ་ཤས་ཤིག་ད་ཨ་ལས་ཨ་ད་ཀ་ཊིང་ཊེ་བལ་ད་དེ་ཚོ་སླེབས་མ་སོང་། ད་རེས་དངོས་གཞི་སླེབས་ཤིག་ད་སླེབས་ཐུབ་མ་སོང་། ཡིན་ནའི་ད་ག་རེ་ང་ཚོ་ཅ་ལག་ཁ་ཤས་ཡོད་རྒྱུ་དེ་ཚོ་ཅམ་སྟོན་བྱས་ཡོད་ར། ཨ་ནི་ང་རང་ད་ཚེ་པོ་ཨ་ད་བོད་པའི་གི་བོད་ཆས་འགྲོ་སེམས་མེད་ཅིག་ཡིན་པ། ཨ་ནི་འོ་དེ་འགྲོ་སེམས་མེད་ཀྱི་ང་རང་ཕྱིན་ད་སྤུ་གུ་དང་ཨ་ནི་ཨ་ད་སྐྱེ་དམན་ལ་ཡིན། ཨ་རྗེས་ལ་ཨ་ནི་བུ་ག་ཅིག་ཡང་རྗེས་ལ་ང་ད་ཡི་དེ་ཅིག་ཡང་ད་ང་རང་ད་འགོ་ཚུགས་ར། འགོ་བཙུགས་དུས་ཨ་ད་ཉུང་ཉུང་ནས་བྱས་ནས་ཡག་ག་འདུག་ཡང་འདི་བྱས་ཁག་པོ་འདུག་སོ་སོ་ལས་ཀ་བྱེད་མཁན་ཡག་པོ་རག་མི་འདུག་ར། ཁྱེད་རང་ཚོ་ལས་ཀ་བྱེད་འདོད་ཡོད་ན་ངའི་རྩར་ཕེབས་ན་འགྲིག་ད་ཚེ་སྨད་རེད། ཚེ་སྨད་དང་དེ་འདྲས་ཡོད་ན་ལགས་སོ། ཨ་འདི། འདི་ཡིན་ད་ང་ལ་Tibet Fund གི་ཡོད། Tibet Fund གི་ཁོ་རང་ཚོ་གི་ཐེབས་རྩ་ཁང་ལ་ཡོད། ཁོ་རང་ཚོ་ཡི་རྒྱབ་ད་ཁོ་རང་ཚོ་རོགས་རམ་གནང་རྒྱུ་རེད། ཨ་འདི་གི་འཛུལ་ཞུགས་བྱེད་རོགས། ཨ་འདི་ལ་ང་ལ་རོགས་རམ་གནང་རེད། རོགས་རམ་གནང་རྒྱུ་གི་ད་མ་རྩ་ཞུ་རོགས་འོང་དེ་Seed Fund རོགས་ཞུ་གནང་སོང་། ཨ་འདི་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་འདི་སྒང་ལ་ནི་ང་རང་གི་ད་ཚེམ་ཁང་ཆེ་གི་ཡང་འདི་བྱས་སོང་། ཚེམ་ཁང་ད་ཆེ་གི་ད་ང་རང་ལ་གོ་སྐབས་ཅིག་རག་སོང་ལགས་འོང་། ཨ་ནི་གོ་སྐབས་དེ་ད་ང་ཡག་པོ་ཞིག་བེད་སྤྱོད་བཏང་ཡིན་ལགས་སོ། ཐུགས་རྗེ་གནང་། ཨ་ནི་ཁྱེད་རང་ད་ཕྱུ་པ་བཙེམ་ཡས་འགོ་བཙུགས་ར། ཨ་ནི་ད་ཕྱུ་པ་ད་ཧ་ལོ་ཌི་ཛའིན་ག་འདྲ་ཡིན་ནའི་བཙེམ་གྱི་རོ། དམིགས་བསལ་ཡིན་ད་ང་རང་གཅིག་པོ་ཡིན་ར་བ། ད་ཚེམ་བུ་རྒྱག་མཁན་དེ་ཚོ་ད་སླེབས་པ་ཡིན་ན་བོད་པ་ནང་ལོགས་ལ་ཚེམ་བུ་རྒྱག་མཁན་ཁ་ཤས་ཡང་དུས་ཚོད་སྟོན་མ་ཐུབ་མཁན་དེ་ཚོ་ཚེམ་བུ་རྒྱག་ཤེས་མཁན་བྱས་དུས་ཚོད་སྟོན་མ་ཐུབ་མཁན་དེ་འདུག་ར། དེ་འདྲ་ཡིན་ན་ཨ་ནི་ང་རང་པར་པིས་རེ་ལ་ཉི་མ་ཉི་མ་གི་ཡང་ཁོ་རང་ཚོ་ཚེམ་བུ་རྒྱག་པ་ཡིན་ན་ཕུལ་དགོས་བསམ་སོང་ཨ། ད་དེ་འདྲ་འགྲོ་ཡིན་ན་ཨ་ནི་ཁོ་རང་ཚོ་བྱེད་འདོད་འདི་ཡག་པོ་འདུག་ར། ཨ་འདི་ཟུར་ལ་ཞོར་དེ་ལ་ཡང་ཁོ་རང་ཚོ་སྦྱང་ག་སླེབས་པ་ཡིན་ན་ངས་ཊེ་རེན་བྱེད་ཀྱི་ཡོད་ཞུ་ཡིན་ར། ཨ་ནི་འོ་འདྲ་རུ་ཅིག་ང་རང་འཆར་གཞི་ཡོད། ཨ་ནི་ད་ཕྱུ་པ་ལ་ནས་ཕྱུ་པ་ག་རེ་འདྲ་ཡིན་ནའི་ནོར་མལ་ཕྱུ་པ་ནམ་རྒྱུན་ང་ཚོ་བཙེམ་གྱི་ར། འོ་འདི་ཨ་འདི་སྒང་ལ་ཡང་དམིགས་བསལ་འདི་ཞིག་ཌི་ཛའིན་རུ་བཏང་བ་ན་ཡང་འདི་སྒང་ལ་གོང་འདི་ཡ་པ་རེ་རུ་ནམ་རྒྱུན་ནོར་མལ་འདི་ཡང་གོང་350་རུ་བཞག་ཡ་རེད། ཨ་འདི་སྒང་ལ་ཌི་ཛའིན་མང་ང་ཡོད་ན་འདི་པ་མང་ང་། ཨ་ནི་འདི་སྒང་ལ་ད་ཕྱི་རྒྱལ་ཁབ་དེ་བ་ནས་ཨ་ནི་གལ་སྲིད་ཨོ་ཌར་སླེབས་པ་ཞིག་ན་ཁྱེད་རང་གང་ཡིན་བཟོ་ཡ་ཡིན་པས། ལའོ་ལའོ། ནམ་རྒྱུན་ནས་ང་ཕྱི་རྒྱལ་ཁབ་ནས་ཨོ་ཌར་སླེབས་སླེབས་པ་རེད། ནམ་རྒྱུན་ང་རང་ཡིན་ནའི་ད་ཉི་མ་ལོ་གསུམ་ལོ་ད་གསུམ་སྔོན་ལ་ང་རང་ལས་ཀ་ཉི་མ་དེ་རང་བྱེད་དགོས་རེད་བ། ལྡི་ལི་རང་ལ་ཕྱིན་ཏེ། གང་ལ་བྱེད་ཡིན་ན་ནི་ཨ། དེ་ནས་ང་ད་ཨེམ་ཊི་ད་དེ་བ་ལ་ཕ་གི་ལ་ང་ཚེམ་ཁང་ཕྱིན་བསྡད་ཡིན་པ། ད་དེ་ནས་ཡང་ད་དེ་ལྡེ་ར་ལྡུན་ས་ཆ་སླེབས་དུས་ད་ཕྲུ་གུ་སྐྱེས་ཕྱིན་བྱུང་ཐུབ་མ་སོང་། ད་ཨ་ད་ང་གོ་གནས་རྒྱབ་སྐྱོར་བྱེད་རག་དུས་འདི་ག་ལ་སེམས་ཤུགས་བྱས་ཨ་ནི་འདི་ག་ལ་བྱེད་ཅེས་འདོད་པ་སླེབས་སོང་། ཨ་ནི་འདི་འདྲ་རོ་རེད། ད་ཨ་ནི་ད་ཚེམ་ཁང་ཆེ་གི་གོ་སྐབས་རག་སོང་ར། ཨ་ནི་འདི་བྱས་ཡིན། ཨ་ནི་ལགས་སོ། ད་རྗེས་ནས་ད་ག་ལ་དུས་ཚོད་ཨེ་འདྲ་རོ་བི་སླེབས་སྲིད་ར་ག་ལ། ཨོ་ཌར་མང་པོ་ཞིག་ཨ་ནི་ཁྱེད་རང་ཡང་དུས་ཚོད་མེད་ཨེ་འགྲོ་ཡང་དཀྱིལ་མ་ལ་ཨེ་འགྲོ་འདི་བྱིང་མ་ར་ག་ནི་སྔོན་མ་རང་གི་བརྙན་ཐུང་ཅིག་བཟོས་ཡིན་པ་ང་ཞིག་འདི་ནང་ལ་དྲན་པ་འདུག་ཕྱུ་པ་མེ་ཇར་མེན་ཞོ་དེ་ནས་བརྙན་ཐུང་རུ་སླེབས་སོང་མ། ཨ་ནི་མི་ངའི་སབ་སི་ཀ་རའི་བར་དེ་ཚོ་གིས་ཨ་ནི་ཁ་ལོ་ཨོ་ཌར་རུ་སླེབས་ཅིག་ཨ་ནི་ཁྱེད་རང་ཉིན་བྱེད་འོ་དེ་ད་ཚོང་ཁང་ཡོད་མ་ར་ཉིན་བྱེད་ཁག་མེད་རེད། ད་ད་ལྟ་ཚོང་ཁང་ཡོད་དེ་ཨ་ནི་འདི་དུས་ཚོད་སྟོན་ཐུབ་ར། ལའོ་ལའོ། ད་ང་ད་ནམ་རྒྱུན་རྒྱུན་དུ་ང་ཕྱི་རྒྱལ་ཨོ་ཌར་སླེབས་དེ་ཨོ་ཌར་ར། རེད། དེ་དུས་ཨ་ནི་ང་ཨོ་ཌར་ཀོ་རི་ཡར་བཏང་གི་ཡོད་ར། ཀོ་རི་ཡར་ཅར་ཇི་ཁོ་རང་ཚོ་སྤྲད་དགོས་རེད། ཨ་ལས་ཀོ་རི་ཡར་ཅར་ཇི་ཁོ་རང་ཚོ་སྤྲད་ར། ཁོ་རང་ཚོ་སྤྲད་རེད། ཨ་ནི་ནམ་རྒྱུན་ནས་ང་ཀོན་ཊེག་ཡོད་ར། ནམ་རྒྱུན་ནས་ནང་ནས་ད་ཚེམ་ཚེམ་གི་ཚེམ་བྱེད་ཡོད་ཞེ་དྲག་རྒྱ་ཆེན་པོ་ཚེམ་ཐུབ་མི་འདུག་ར། ཨ་ནི་ཕལ་ཆེར་དམིགས་བསལ་གྱི་དུས་ཆེན་དང་དེ་འདྲ་མ་ཚེམ་ཐུབ་མི་འདུག་ད་ཧ་འདྲ་འགྲོ་ཡིན་ན་སུ་གི་ཨོ་ཌར་ད་བུ་མོ་བཏང་བ་ཡིན་ན་སོ་སོ་དུས་ཚོད་ཁོམ་ཁོམ་ད་སོ་སོ་ཡང་དུས་ཚོད་བཏང་དགོས་རོ། རེད་རེད། ཡང་ཚང་མ་ག་ཅིག་མང་པོ་མང་པོ་ནས་ང་ཅིག་བཟོས་མ་ཐུབ་ན་ཡང་ང་སུ་བཀའ་རྒྱུ་རག་ར། རེད་རེད། འོ་འདྲ་མེད་པ་བྱས་ཏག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 ་སོ་སོ་དུས་ཚོད་ག་ཚོད་བཏང་གི་འདུག་དུས་བསམ་བཏང་གི་བཏང་གི་གནས་ཡིན་རོ། ཨོ་ཌར་རེད། ད་ཕོན་ཆེན་པོ་དེ་འདྲ་ནས་འདུག་མ་རེད་རོ། ཨ་ནི་ག་ལེ་ག་ལེ་བྱས་ན་ལྟ་གི་རེད་ཞིག་ཡ། ལགས་སེ། ཨ་ནི་གཞན་པ། གཞན་པ་ག་ལ་ཡོད། ལགས་སོ་ཐུགས་རྗེ་གནང་། ཨ་ནི་ཚང་མ་གཟིགས་མཁན་ཚང་མ་ལ་ཨ་ནི་ཚུན་ཚོད་ཀྱི་དེ་ལ་སབ་སི་ཀ་རའིབ་ཤེར་ཞུ་རོགས་ཞིག་མོ་རང་ང་ཅིག་པའི་བརྙན་ཐུང་ཡོད་རེད། བརྙན་ཐུང་མིང་ལ་ག་རེ་ངས་བ་ལ་ Yuden Design and འདི་རེད། Yuden Design མ་རེད། Tibetan Mother and Designer ལབ་ཡོད་ར། འདི་ནང་ལོགས་ལ་ད་ང་ཚེམ་བུ་རིགས་འདི་འདྲ་བསླབ་དགོས་ཡོད་ན་འདི་འདྲའི་ག་འདི་ནང་ལོགས་མང་པོ་བླུག་ཡ་ཡིན། ད་ཕྲུ་གུ་དང་འདི་འདྲའི་ག་ལ་བླུག་གི་ཡོད། ཨ་ནི་འདི་འདྲའི་ཚང་མ་བླུག་ཡ་ཡིན་ར། ལགས་སོ། ཨ་ནི་གཟིགས་རོགས་བྱེད། ལགས་སོ། ཨ་ནི་ད་རང་ནང་བཞིན། ལགས་སོ། ཨ་ནི་གཡུ་སྒྲོན་ལགས་ང་ཡང་དྲི་བ་གཅིག་ཞུ་གི་དྲན་པ་ཞིག་ཞུ་ཡ། དྲི་བ་ད་གཉིས་གསུམ་ཞིག་འོ་དེ་ད་ད་ལྟ་དྲི་དགོས་བསམ་ཟེར་ར་ཁྱེད་རང་ལ། ཨ་ནི་དྲི་བ་དེ་གང་ཡིན་ན་ཁྱེད་རང་གིས་ད་ད་ལྟ་ལག་ཤེས་འདི་ཡོད་ར། ལག་ཤེས་དེ་ག་ནས་སྦྱངས་ཡིན། ལག་ཤེས་དེ་ང་རང་ཉི་མ་ཨིན་སི་ཊི་ཊུ་ཊི་དེ་ནས་ཌི་པི་ལོ་མ་ཀོར་སི་བྱས་པ་ལོ་གཉིས། ལའོ། ཨ་ནི་དེ་ནས་ད་ང་ལག་ཤེས་དེ་དེ་ནས་སྦྱོང་བརྡར་བྱས། ཨ་དེ་ནས་ཨེག་སི་པི་རི་ཡན་སི་ཡང་བ་ཌི་ཛའི་ནར་བ་ལ་ལས་ཀ་བྱས་བྱས། ཨ་དེ་ནས་ཡང་མཉམ་འབྲེལ་བ་ལས་ཀ་བྱས་བྱས། ཨ་དེ་ནས་སོ་སོ་གི་ཡང་བུ་ཊིག་སོ་སོ་རང་ཡང་བྱས་ཀྱི་རེད། འོ་དེ་བྱས་དེ་བྱས་ར། ཨ་ནི་དེ་ནས་ཨ་ནི་ད་ཡང་ཕྲུ་གུ་སྐྱེས་བྱས་ནས་ད་དེ་སྐྱེས་མ་རྒྱབ་ཤག་ད་ཡང་འགོ་ནས་བྱས་ནས་ང་རང་ལ་ཡང་བྱས་ཀྱི་སོ་སོ་ས་ཁོངས་སོ་སོ་ལ་ཨིན་ཊ་རེ་སི་ཡོད་ར། ཨ་ནི་འོ་དེ་བྱས་ནས་ཡང་འགོ་ནས་བྱས་ཀྱི་འདོད་པ་སླེབས་སོང་། ལགས་སེ། ཨ་ནི་ཁྱེད་རང་གི་ཌི་ཛའི་ནར་འདི་མཉམ་དུ་བྱས་ཡིན་ན་ཡིན་པ། ཌི་ཛའི་ནར་སུ་བ་ཞིག་ཌི་ཛའི་ནར་དེ་ནས་སྦྱངས་ཡིན་ན། ད་ཌི་ཛའི་ནར་ལ་ནི་རྒྱ་གར་ཁག་ལ་ང་ཚོ་རྒྱ་གར་རང་སྡོད་ཀྱི་ར། ད་རྒྱ་གར་ཌི་ཛའི་ནར་མང་པོ་ཡོད་རེད། འདི་བ་ལ་ང་རང་ལ་སློབ་ད་ཁོང་ཚོ་ཨེག་སི་པི་རི་ཡན་སི་དེ་ར་རེད། མོལ་དེ་བ་དང་དེ་བ་དང་དེ་ཚོ་ལ་ཨ་ནི་ང་རང་ཨེམ་པོ་རི་ཡམ་མོལ་ལ་ར་སྐད་གྲགས་ཚ་བོ་རེད། འོ་དེ་འོ་ནང་ལོགས་ལ་ཌི་ཛའི་ནར་མང་པོ་ཡོད་ར། ད་ཌི་ཛའི་ནར་གཅིག་གི་ནང་ལོགས་ལ་རེད། ང་རང་ལས་ཀ་བྱེད་རོགས་ཞུ་ར་སོ་ཨ་ཉམས་མྱོང་ར། ཨ་ནི་འདི་ནས་ཀྱི་ཨ་ནི་སོ་སོ་སོ་ཡང་སྒོ་ཕྱེ་གི་བསམ་བློ་འགྲོ་ཤི་ལས་སོ། ཨ་ནི་འདི། ཉམས་མྱོང་ད་དེ་གམ་ཞིག་ཡོད་ད་མ་རེད། ཨ་ལེ། ཨ་ནི་ད་གཅིག་འདི་ལབ་བསམ་སོང་། ཁྱེད་རང་ཨ་ནི་ད་དེང་སང་ལག་ཤེས་མང་པོ་དཔེ་འདུག་ཡ། ག་རེ་སྦྱང་སྦྱང་འདུག་ཁྱེད་རང་འདི་ཚེམ་བུ་དེ་ག་ཞིག་བདམས་ཡིན་ན། ཚེམ་བུ་ལ་ནི་ཚེམ་བུ་རང་ག་ལ་ང་དམིགས་བསལ་འདི་གའི་ཨིན་ཊ་རེ་སི་མེད་པ། ཡིན་ནའི་ཌི་ཛའིན་ག་ད་དུག་ལོག་གྱོན་ད་ང་ཚོ་བོད་པ་ནང་ལ་དུག་ལོག་སྔོན་མ་ཆུང་དུས་ནས་དུག་ལོག་ག་ལ་དཔེ་འདི་ཡོད་ད། རྒྱ་གར་ལས་ང་ཚོ་ཨེ་ཌི་ཝན་སི་ཆགས་འགྲོ་ཞིག་ད་ག་རེ་ནས་གར་དར་ནས་འོང་དེ་གྱོན་འགྲོ་ཞིག་ད་འོང་དེ་མི་འདས། ང་ར་འགྲོ་ཡིན་ན་ཉི་མ་ཆུང་ཆུང་གོ་དུག་ལོག་དཔེ་དབྱིངས་ཡོད་ཨ། དུག་ལོག་དབྱིངས་ཡོད་དུས་ཨ་ནི་འདི་ཞོར་དེ་ལ་དབྱིངས་ཡོད་ཡོད་ཡོད་ཨ་ནི་ཌི་ཛའི་ནིང་འདི་འདི་གི་དབྱིངས་འགྲོ་ཞིག་ར། ད་འདི་གི་ཀོང་ཀ་ལར་ད་སུ་ད་ད་མེན་པྲེག་ཊི་ཀལ་ལི་དུས་ཡ་ཚེམ་བུ་ད་ཚང་མ་སྦྱང་དགོས་འདུག་ཨ། འདི་ཚང་མ་ཤེས་དགོས་འདུག་མ་ཤེས་ན་ཡང་ཡར་འགྲོ་ཡ་མི་འདུག་ཨ་ནི་འོན་ཏེ་གི་ཡ་ནི་དེ་ཚོ་ཡང་སྦྱང་མ་ད་སྦྱང་དགོས་ཐུག་ད་སོ་སོ་སོ་སྦྱང་དགོས་ཡོད་རོ། ཨ་ནི་འདི་ག་ལ་པྲེག་ཊི་སི་ཆ་འགྲོ་ཞིག་ནའོ། ཨ་ལེ། ཨ་ནི་ཁྱེད་རང་གི་ཞོགས་ཀས་ཅི་ཀེན་ལེན་པ་ད་གལ་སྲིད་ཡང་ཁྱེད་རང་ད་ད་ལྟ་ཚོང་ཁང་འདི་ཁྱེད་རང་གཅིག་པུ་བྱས་ཞིག་ར། ཁྱེད་རང་ལས་ཀ་བྱེད་མཁན་མེད་དུས་ཙམ་པ་ཨ་ནི་ལས་ཀ་བྱེད་མཁན་ཅིག་རག་ན་ལབ་ཞུས་ཡིན་པ། ཨ་ནི་གལ་སྲིད་ལས་ཀ་བྱེད་མཁན་འདི་སླེབས་པ་ཞིག་ན་ཨ་ནི་ཁྱེད་རང་ག་འདྲ་ཡིན་ན་ད་ཁ་ལོ་ཁྱེད་རང་ལ་ལོ་གང་ཚ་མཉམ་དུ་བསྡད་མཁན་འདུག་ག་རེད་ཀྱི་ཡང་དགུན་ཚོང་རྒྱག་མཁན་དང་དབྱར་ཁ་བསྡད་མཁན་འདི་ཡིན་ན་འགྲིག་རེད་ཡང་ག་འདྲ་རེད། བ་ར་མེད་ན་གོ་རེད་ཀྱི་ཡང་ག་འདྲ་རེད། ད་བོད་པ་ལ་ད་ཁག་པོ་ཞིག་ར། ཚང་མ་དགུན་ཚོང་ཕེབས་དགོས་རེད། ཚང་མ་ཕལ་ཆེར་དགུན་ཚོང་ཕེབས་དགོས་རེད་ར། ད་དགུན་ཚོང་དེ་ད་ཁོ་ཚོ་སྟོད་གོས་ལ་གལ་ཆེན་པོ་ཞིག་ཆགས་བསྡད་ར། དཔེ་ཆ་ད་ག་ཡིན་ནའི་དགོས་ཡོད་ར། ཨ་ནི་ཚོང་དེ་གལ་ཆེན་པོ་ཡིན་དུས་ཨ་ནི་ང་རང་ཡིན་ནའི་བསམ་བློ་འཁོར་སོང་། ད་དགུན་ཚོང་ཕེབས་ན་ཕེབས་རེད། ད་ཉི་མ་ཉི་མ་གི་གླ་སྤྲད་ཀྱི་བསམ་བློ་འཁོར་སོང་། སུ་ཚེམ་བུ་ཤེས་ཀྱི་ཡོད་ན་ངའི་རྩ་ལ་ཁོ་རང་ཚོ་མ་ཤིན་ཡོད་ན་མ་ཤིན་ཁྱེར་ནས་སླེབས། ཨ་ནི་ཡང་ང་རང་ཅིག་ཡོད་ར། ཚེམ་བུ་ངའི་ག་ཅིག་ལས་ཀ་བྱེད་ན་ངེད་ཀྱིས་ཁོ་རང་ཚོ་ལ་རེ་སྤྲད་བྱས་པར་པིས་ཞེ་ད་ཡིན་ན་ང་རང་ཚེམ་བུ་ད་ཚེམ་བུ་གཉིས་ཡོད་ར། འདི་སྒང་ལ་ཁོ་རང་ཚོ་ཡང་ལས་ཀ་བྱེད་མཁན་བྱུང་ན་འདི་ག་སྦྱང་འདི་བྱེད་མཁན་འགྲོ་རེད། ཁ་ཤས་མ་ཤེས་མཁན་འདོད་པ་དེ་འདྲ་ཡོད་ན་ན་སྦྱང་ག་སླེབས་ནས། ཨ་ལས་སྦྱང་ག་སླེབས་ནས་འགྲོ། བསམ་བློ་འཁོར་སོང་ར། འོ་འདི་བྱེད་ན་བསམ་སོང་། ད་ཨེ་འདྲ་རོ་ཅིག་བསམ་བློ་འཁྱེར་རོ། རེད་རེད། ད་འདི་ག་འདྲ་བྱེད་ཡོད་ཧ་གོ་མ་སོང་ར། གལ་སྲིད་སྦྱང་ག་འགྲོ་སླེབས་པ་ཞིག་ན་ནི་ཁྱེད་ཁ་འདི་ལ་གླ་ཆ་ལེན་ཡིན་པས་ཀྱི་ཡང་འདི་ཕི་རི་ག་ལ་ གོ་སི་ཕི་རི་ལ་དེ་ཡང་ཏིས་ཅིག་མི་དེ་ཚོ་ཕ་ཆོས་ཚང་མ་ཡ་མེད་རོ་ཆེ་འདུག་རེད། ཏིས་ཅིག་མི་ནི་མམ་ཆར་ཞིག་ནས་འོ་སབ་ས་ཉི་མ་ལ་སྒོར་མོ་50་འགྲོ་ཡ། ཟླ་བ་ཟླ་བ་དེ་མ་ནི་རོ། ཉི་མ་ཉི་མ་ཁ་ཚོ་ཁོང་ཚོ་དུས་ཚོད་ག་དུས་ཁོམ་པ་ལ་ཉི་མ་ཉི་མ་གི་པེ་ས་སྤྲད་བྱས། འདི་ག་ལ་ཨ་ནི་ཁོ་རང་ཚོ་ངེད་ཀྱི་ལས་ཀ་བྱེད་པ་ཡིན་ན་ཉི་མ་ཉི་མ་ལ་རྩིས་རྒྱག་ཡ་བྱེད་རོ། དེ་འདྲ་ཡིན་ན་མི་ཡིན་ན་དབྱིངས་ལི་རོ། རེད་རེད། ཟླ་བ་དང་དགུ་དེ་ལ་མི་ལས་ཀ་བྱེད་ཉོ་པའི་རོ་བྱེད་རོ། ཁ་ཤས་འོ་རེད་རོ། ཨ་ནི་ཁྱེད་རང་ང་ཞེ་དེ་ད་ཁ་ལོ་ད་ཉི་མ་ཉི་མ་དེ་ནས་ད་ཕྱི་རྒྱལ་འགྲོ་རེད་འདུག་ད། ཨ་ནི་ཨོ་ཨ་ནི་འདི་ལའོ་སོང་། ལགས་སོ། ཨ་ནི་ད་དེ་གམ་འགྲོ་ཞེ། ཨ་ནི་ལགས་སོ། ཐུགས་རྗེ་གནང་། ཨ་ནི་ཞུ་ཡ་འདི་ལ། མ་མ་འདི་པེ་སི་ག་རེ་ཞུ་ཡ། ངས་འདི་བྱས་མ་འདི་ཁ་མི་ལ། མ་འདི་པུ་ར་ག་ཚོད་དགོས་ཞུ་ནས། གཅིག་གཉིས་འདུག་གཅིག་ཕ་གི་འདི་བྱས། གཅིག་འདི་རེད་ཤག་ཆུ་ཚང་གཅིག་ག་ལེར་མེ་ཤིན་གཅིག་འདི་གང་འདུག་འདི་རེ་ཤ་དང་ག་རེ་འོན་ཅི་འོན་ཅི་རེ་ཤ་རེད། ཨ་ནི་འོན་ཅི་རེ་ཤ། ད་ཆུ་རེ་ཤ་ནི་ཁྱོད་ཡིན་ས་ར། ནོར་གླིང་པ་གི་ཚུར་ཤོག་འདི་རེད་ཤག་